ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེ་ཊན་ཆེ་ནལ་ལ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ངེད་ཀྱི་པཱ་ལགས་དང་ཅོ་ཅོ་གཉིས་ཉིན་མཐའ་མ་ར། དེ་རིང་ཨ་ནི་ཁོ་རང་གཉིས་རྡོ་རྗེ་གདན་ལ་འགྲོ་ཡ་རེད། དེ་འདྲ་སོང་ཙང་ད་ལྟ་ང་པེ་ཀིང་བྱེད་དེ་ར། དེ་པེ་ཀིང་། ཇོ་ལ་པེ་ཀིང་བྱེད་ཚར་ཡིན་ར། དེ་དེ་ནང་ལ་ཁོ་རང་གཉིས་དགོས་ཡ་ཅ་ལག་གང་ཚ་བླུགས་ཚར་ཡིན། ཨོ་ཁེ། ད་དེ་ཕྱི་ལོགས་ལ་བཞག་ཤོག་ར། གཅིག་པེ་ཀིང་བྱས་ནས་བཞག་ཤོག་དེ་ལ། དེ་ཨ་བི་ཡང་རག་དེ་ག་ཨོ་ཁེ། དེ་ད་ཇོ་ལ་གཅིག་འདུག་ར། འདི་ལ་ཇོ་ལ་གཉིས། ཇོ་ལ་གཉིས་དེ་ནི་ཇོ་ལ་ཆུང་ཆུང་ཅིག་རེད་ཡ། ནང་ལོགས་ལ་ཡང་རྡོ་རྗེ་གདན་གྲངས་ཀྱི་ར་དེ་སྐོར་མཐུག་པོ་དང་འཛུགས་ཁྱེར་ཡོད་འདི། ཨ་ནི་ད་དེ་རིང་ཉིན་མཐའ་མ་ར་ཨ་ཕ། ག་འདྲ་འདུག་སེམས་པ་སྐྱིད་པོ་མི་འདུག་ལྗིད་ཁོག་དེ། ལྗིད་ཁོག་ཞེ་དྲག་མི་འདུག་ཉོབ་ཏོ་རེད་ད། ཉོབ་ཏོ་རེད་ད། ཨ་ཕ་ཁོ་རང་འགྲོ་ཡ་ན་ཉོབ་བསྡད་ཤག་ཡ། ཁ་ཅིག་ལ་ན་བཱས་ནང་ལ་ན་གི་རེད་ཡ། རེད། འགྲོ་ཡ་ཉོབ་ཉོབ་རྒྱུ་འགྲོ་ཆ་ཤག་དེ་ཁོ་ཞེ་རེད་ད། ད་དེ་ཉིན་གུང་ཁ་ལག་མཉམ་དུ་ཟ་ཡ་ར་ལགས་སོ་ལ། ཉིན་གུང་ཟླ་བ་གསུམ་བཞི་ལ་ཡོད་མ་རེད་ད་ཡང་མཉམ་དུ། ཡོད་མ་རེད་ཡང་། ཡོད་མ་རེད། ཁོ་གཉིས་རྡོ་རྗེ་གདན་ལ་དེ་དེ་རེད། ངེད་གཉིས་ན་དེ་ཡིན་རེད། རེད་ར། རེད་ཡ། ཉིན་གུང་ཁ་ལག་ག་རེ་བཟོ་ཡ་ད་དེ་རིང་ཡག་པོ་ཅིག་བཟོ་ཡ་ར། ཉིན་གུང་ཁ་ལག་ད། དཱལ་གྱི་ཡིན། ཅི་ཀན་པོ་ཀོ་ར་ཅིག་སྤྲད་ཤག་ཡིན་ད་དེ་རིང་། རེད་རེད་རེད། ཅི་ཀན་པོ་ཀོ་ར་ཅིག་དང་དཱལ་ཅིག་ནི་འབྲས། ཨོ་ཁེ། དེ་རང་ཡིན། རེད་རེད་རེད། ད་དེ་མིན། འདི་ག་རེ་སྨན། ཟླ་བ་གསུམ་གྱི་སྨན། ཨོ་ཟླ་བ་གསུམ་གྱི་སྨན་དེ་ན། ཟླ་བ་གསུམ་སྨན་བླུགས་ཡ་རེད། འབོ་རེ་ག་འབོ་རེ་གོང་ས་གོ་མང་པོ་སྤེལ་ཡ་རེད་ཟླ་བ་གསུམ་སྨན། ད་ཁོ། ཤ་ཚ་མོ་རེད་ད་ཁོ། སྨན་འདི་ག་ས་གོ། སྨན་ཟླ་བ་གསུམ་གྱི་སྨན་མ་ཁྱེར་ན། མ་ལ་ཟླ་བ་གསུམ་ཙམ་བསྡད་ར་རམ། དེ་ཟླ་བ་གསུམ་གྱི་སྨན། ང་བླུགས་ཚར་ཡིན་ད། གཙང་མ་ཞེ་དྲག་ཆགས་ན་མགོ་ན་ཡ་འདུག་ཅི་ཅི་ཡ། དེ་རེད། ཀུ་ར་ན་ཁ་ཡ་ལ་ཀ་མེ། ཨོ་ཁེ་ད་འགྲིག་སོང་། ཡ་ཡ་ད་ཏིས་པེ་ཀིང་བྱས་ཚར་ཡིན་ར། ནོར་ས་མི་འདུག་ར་ཁོ། འགྲིག་ས། འདི་ཀ་ལར་ཡག་པོ་འདུག་དམག་མི་ཀ་ལར། ཡ་ཡ། ཏིང་ཏིང་བྱེད་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ཅ་ལག་འདི་ཚོ་པེག་བྱས་ཚར་ཡིན་ར། ཨ་ནི་ད་ལྟ་ཉིན་གུང་ཁ་ལག་མཉམ་དུ་ཟ་བསྡད་ཡོད། ཨ་ནི་དགོང་དག་ཁ་ལག་མཉམ་དུ་ཟ་ཡ་ཡོད་མ་ར། ཨ་ནི་པཱ་ལགས་དང་ཅོ་ཅོ་གཉིས་དེ་རིང་དགོང་དག་ཆུ་ཚོད་6་པ་ལ་ཐོན་འགྲོ་ར། འདི་འདྲ་སོང་ཙང་དེ་རིང་ཉིན་གུང་ཁ་ལག་ཞིམ་པོ་ཅིག་བཟོས་ཡོད་ར། ཚེ་རིང་ལགས། ཚེ་རིང་ལགས། ལགས། ཉིན་གུང་ཁ་ལག་ག་འདྲ་བཟོས་ཡོད། ཉིན་གུང་ཁ་ལག་དེ་ཅི་ཀན་པོ་ཀོ་ར་དེ་བཟོས་ཡོད། དེ། ཅི་ཀན་པོ་ཀོ་ར། ཅི་ཀན་པོ་ཀོ་ར། This is dal. दाल चावल खाएगा। दाल चावल, फिर ये चिकन पकौड़ा। रे, रे, रे। अच्छा है। खाना सबसे अच्छा वाला ये है। या, या, या। ये बहुत, करे। ཤ་དཀར་པོ། ཤ་དཀར་པོ། རེད་རེད་རེད། འདི་བཟོ་ཡི་དེ་རིང་། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་དེ་ང་ཚོ་ཅི་ཀན་པོ་ཀོ་ར་བྱས་ར། ཨ་ནི་མཉམ་དུ་དེ་ང་ཚོ་དེ་དཱལ་ཡོད་རེད། ཨ་ནི་དེ་རིང་ཨ་ཕ་ང་ཚོ་མཉམ་དུ་ཁ་ལག་མཐའ་མ་དེ་རེད་ར། ཨ་ནི་ཟླ་བ་གསུམ་ཙམ་རྗེས་ལ་མ་གཏོགས་ཡང་ཐུག་མ་རེད། དེ་འདྲ་སོང་ཙང་དེ་རིང་ཉིན་གུང་ཁ་ལག་ལཱསི་དེ་རེད། ཨ་ནི་དེ་ཡང་སེམས་པ་སྐྱིད་པོ་མི་འགྱུར་འགྲོ་འདུག་ར། ད་མཆོད་པ་ཞིག་འབུལ་དགོས། མཆོད་པ་འབུལ། ཡ་ཨ་ཕ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ། རིགས་ཀྱི་འཇམ་པའི་འགྲོ་དོན་བྱེད་པོ་མཛད་པ། སེང་གེ་བློན་པོ་ལྟ་བུ་འཇིགས་པའི། ཤཱཀྱའི་རྒྱལ་པོའི་ཞབས་ལ་མཆོད་པ་འབུལ། ཕྱོགས་བཅུ་མ་ལུས་ཀུན་ཏུ་འཁོར། དུས་གསུམ་རྒྱལ་གྱི་དབུ་ལ་གཟིགས། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་མཆོད་པ་འབུལ། མཆོད་པ་ཡག་པོ་འབུལ། ཨོ་ཁེ། མཆོད་པ་དེ་འདྲ་འབུལ་ར་ནི་ཁ་ལག་བྲོ་བ་འདྲ་ཡི་མ། ཁ་ལག་བཅུད་འདྲ་ཡི་མ། རེད་རེད་རེད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་ཉིན་གུང་ཁ་ལག་སྤྲོ་བོ་བྱས་ནས་ཟ་ཡ་ར་མཉམ་དུ། ཨ་ནི་དེ་རྗེས་ལ་ཨ་ནི་པཱ་ལགས་ང་ཚོ་ཆུ་ཚོད་6་པ་ལ་ཐོན་འགྲོ་གི་རེད། ཨ་ནི་དེ་རིང་ཉིན་མཐའ་མ་རེད་ར། དེ་འདྲ་སོང་ཙང་ཨ་ནི་ད་ང་ཚོ་ཞིག་མཉམ་དུ་དེ་རིང་ཉིན་གུང་ཁ་ལག་སྐྱིད་པོ་བྱས་ནས་ཟ་ཡ་ར། འདི་ཁོ་རང་གིས་དཱལ་བཟོ་ཞིག་འདུག་དཱལ་ཞིམ་མདོག་ཁ་པོ་འདུག་ད། འདི་ཁྱེད་རྣམ་པ་ཚོ་ཆོ་ག་ཕེ་རོ་ནང་། འདི་བ་ཅི་ཀན་པོ་ཀོ་ར་དཔེ་ཞིམ་པོ་བཟོས། ཨ་ཕ་ཅི་ཀན་པོ་ཀོ་ར་ཟ་ལོ། ཞ་ན། ཅི་ཀན་པོ་ཀོ་ར་ཟ་ལོ་ཨ་ཕ། ཅི་ཀན་པོ་ཀོ་ར་དགའ་པོ་ཡོད། པ་ལ་ཏོག་ཙམ་ཉོབ་ཏུ་འདུག་དེ་ཁོ་བཱས་ནང་འགྲོ་བ་ལ། ཨ་ཕ་ཡ་དེ་ཉོབ་ཏུ་ཞག་བཱས་ནང་འགྲོ་དུས་སྐབས་དུ་ཞེ་མེར་ལངས་དེ་ཡོད་ར། འདི་བཞིན་བཱས་ནང་ལ་ན་ཡི་རེད་བསམ་ད་ལྟ་ནས་ཡང་ཞེད་སྣང་ནང་སླེབས་བསྡད་ཡ་སེམས་ནང་ལ་ཡ། འདི་བཞིན་ཉོབ་ཏུ་ཆགས་དེ་ཤག་ཚེ་རིང་གིས་ཡ་ཅི་ཀན་པོ་ཀོ་ར་ཞིམ་པོ་བཟོ་གི་རེད་ད། ཞིམ་པོ་རེད་ད། དཔེ་ཞིམ་པོ་རེད། ག་ལོ་རེད། བེ་སན་དང་སྒོ་ང། བེ་སན། སྒོ་ང། ང་ཚོ་སྒོ་ང་ག་བླུགས་པ་ལ་ཀྱེ། སྒོ་ང་ནང་ལོགས་ཀྱི་སིལ་དེ་བླུགས་པ་མ་ད། སྒོ་ང་སིལ་བླུགས་ཡིན་ན་ཡང་པཱ་ལགས་གནོད་རེད། ངས་ཀྱི་ནི་སིལ་བཏོན་ཡག་རེད། ཞིམ་པོ་བཟོ་ཞིག་དེ་རིང་ཀ་ལར་དེ་མེད། ཀ་ལར་བེ་སན། ཀ་ལར་མི་འདུག་བེ་སན་དང་ཧལ་དི་གཅིག་པ་རེད། རེད་རེད་རེད། འདི། འབྲས། འབྲས་དང་། འབྲས་ཞིམ་པོ་འདུག་ཁ་ཁ་ལ་དགོས་ཏེ། ཡ་ཡ། དེ་ནི་དེ་ཞིམ་པོ་ཚང་མ་མཉམ་དུ་སྤྲོ་བོ་ཡིན་རེ་བ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་དགོང་དག་ཆུ་ཚོད་5་པ་སིམ་སི་ར། ཨ་ནི་པཱ་ལགས་དང་ཅོ་ཅོ་གཉིས་ད་ལྟ་ཡར་ཐོན་རོགས་ཡོད་ར། ཨ་ནི་དགོང་དག་ཆུ་ཚོད་6་པ་གི་བྷ་སི་རེད་ར། ད་ལྟ་ང་ཚོ་ཚང་མ་གྲ་སྒྲིག་བྱེད་ས་ཡིན་ར། ཨ་ནི་པཱ་ལགས་དང་ཅོ་ཅོ་གཉིས་ད་ལྟ་ཡར་སྐྱེལ་ཡིན། ཨ་ནི་ད་དེ་རིང་ཡང་དེས་ཡང་སེམས་པ་སྐྱིད་པོ་མི་སྐྱིད་འགྲོ་ཆགས་འདུག་ར། ག་ཅི་ལབ་ན་པཱ་ལགས་དང་ཅོ་ཅོ་གཉིས་ཡང་དུས་ཚོད་རིང་པོ་ཅིག་ལ་འགྲོ་འགྲོ་ར། ཟླ་བ་གསུམ་འགྲོ་ལ་མ་གཏོགས་ཡང་ལོག་ལེན་མ་ར། དེ་འདྲ་སོང་ཙང་ཡང་སེམས་པ་ལ་ཡང་དེས་ལོན་ལི་ཕིལ་ལི་འདུག་ར། ག་ཅི་ལབ་ན། ཉི་མ་གཅིག་ནང་བཞིན་མཉམ་དུ་ཤིབ་བསྡད་ཡོད་ར། ང་ཚོ་མཉམ་དུ་ཁ་ལག་མཉམ་དུ་ཟ་བསྡད་དེ་ཡོད་ར། འདི་བྱས་ནས་ནི་འདི་འདུག་ག་རེ། སེམས་ནང་ལ་ལོན་ལི་ཕིལ་བྱས་ཙང་འོ་འདི་འདྲ་ཆགས་ཀྱི་འདུག་ཡ། ཨ་ནི་པཱ་ལགས་དང་ཅོ་ཅོ་འདྲ་ཡིན་ན་ཨ་ནི་ཁོ་རང་གཉིས་མར་གནས་སྐོར་འགྲོ་གི་ཡོད་རེད། ཨ་ནི་ཞོར་ལ་ནི་ཕྱག་མཆོད་འབུལ་བྱས་ནས་བསྡད་ཡོད་རེད། ཕར་ལ་དཔེ་ཆོས་དེ་འདྲ་བྱས་ནས་བསྡད་ཡོད་ར། ཨ་ནི་འདི་འདྲ་སོང་ཙང་ང་རང་འདྲ་བོ་ན་དཔེ་ཕིལ་པྲའུ་ཌི་བྱེད་འདུག་ར། འདི་ག་ལ་ང་རང་ཨ་མ་གྲོངས་རྒྱུ་ལ་ནི་དཔེ་ཕན་གྱི་ར། འདི་འདྲ་སོང་ཙང་ནི་གཞན་པ་ཨ་མ་གྲོངས་རྒྱུ་གཅིག་པུ་མ་རེད། ད་ནི་གཞན་པ་འཛམ་གླིང་ནང་ལ་སེམས་ཅན་ག་ཚོད་མང་པོ་གྲོངས་པ་འདི་ཚོ་ལ་ནི་ཕན་གྱི་ཡོད་ར། ཕྱག་མཆོད་འབུལ་བྱས་ནས་བསྡད། དེ་འདྲ་སོང་ཙང་ང་རང་ཕིལ་པྲའུ་ཌི་བྱེད་འདུག་ར། པྲའུ་ཌི་བྱེད་འདུག་ར། ཨ་ནི་དེ་འདྲ་སོང་ཙང་ནི་དེ་རིང་ཡང་འགྲོ་འགྲོ་ར། དེ་ཟེར་ནས་སེམས་པ་སྐྱིད་པོ་མེད་འགྲོ་ཆགས་ཀྱི་འདུག་ར། ཨ་ནི་ད་གལ་ཡོད་མ་ར། དེང་སང་ད་འཕྲུལ་རིག་ཡར་དྲགས་ནས་ནི་ཕར་ག་འདྲས་འགྲོ་ཚུར་ག་འདྲས་མགྱོགས་པོ་སླེབས་ན་སླེབས་ཐུབ་ར། ཨ་ནི་འདི་ག་ལ་ཁ་པར་བརྒྱུད་ནས་འབྲེལ་བ་དཔེ་བྱས་ཡོད་ར། དེ་འདྲ་སོང་ཙང་སེམས་ཁྲལ་ཞེ་དྲག་མི་འདུག་ར། ཡིན་ན་ཡང་སེམས་པ་ཡང་ཕིལ་ལོན་ལི་འགྲོ་ཆགས་ཀྱི་འདུག་ར། ཡ་ཨ་ནི་སྐད་ཆ་མང་དྲགས་འདུག་ར། ཨ་ནི་དེ་རིང་ད་ལྟ་ཡ་དེ་ཞིག་ལ་འགྲོ་ཡ་ར། ཨ་ནི་དེ་རིང་བརྙན་ཐུང་འདི་ཚང་མ་སྤྲོ་ཡོད་ར་ཡོད། ཨ་ནི་ང་ཚོ་གཉིས་མུ་མཐུད་ནས་ཌེ་ལི་ཝི་ལོག་བཟོ་ཡ་ར། ཚང་མ་གིས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཡ་ར། ཨ་ནི་འདི་གང་ལ་སབ་སི་ཀ་རའིབ་བྱས་མེད་ན་བྱས་དྲན་པ་མ་བརྗེད་བྱེད། ཤེར་ལའིཀ་ཀོ་མེན་ཊི་ཚང་མ་བྱེད་ཤེར་བྱེད། ཡ་སྟོན་གི་སྟོན་གི་བྱེད་གོ། ཨོ་ཁེ། ད་འདི་ང་ཚོ་ཌི་ཀི་ནང་བླུགས་པ་འགྲོ་ཡ་ར། ཏན་ཏན་ར། ཅག་ཡོང་ན། ཡག་པོ་འདུག་ཡག་པོ་འདུག་སྒོ་ཕྱེས་ཏེ། ཨོ་ཁེ་དེ། ད་ང་ཚོ་ཅིག་མོ་ཊ་ཧྥ་ར་རི་ནང་བླུགས་ཡ་རེད། ཧྥ་ར་རི། འདི་ཡ་ཌི་ཀི་འདི་རྒྱབ་ལ་བླུགས་ར་ཚེ་རིང་། རེད་ད། ཧྥ་ར་རི་ལ་ན། ཧྥ་ར་རི་ནང་བླུགས། འདི་ང་ཚོ་ཅིག་ག་རི་ཧྥ་ར་རི། ཨ་ནི་སྦག་སྦག་དེ། BMW སྦག་སྦག་དེ། ཧྥ་ར་རི་རྒྱབ་ལ་བླུགས། འདི་ད་གང་བླུགས་ཤིང་འདུག་ཧྥ་ར་རི་ཡ། ཌི་ཀི་ཆུང་ངུ་རེད། ཨོ་ཌི་ཀི་ཆུང་ཆུང་ད། ཌི་ཀི་ངའི་ཆེན་པོ་དྲན་གི་འདུག་འདི་ད་ནང་བླུགས་ཤོར། རེད། འདི་ཆུང་ངུ་རེད། ཆེ་རེད་ད། འདི་དེ་ལ་ཤོང་གི་རེད་ཚེ་རིང་། རེད་རེད་རེད། ཡང་འདྲ་དོ། क्यों नहीं आएगा? ཤོང་གི་འདུག་ད་ཌི་ཀི་རྒྱག་གཅིག་པོ་ར། ཡིན་ད་གོ། མི་གཅིག་བྱེད་གོ། ཁར་བྱས། ངས་པར་སེལ་སྤྲད་ལེན་པས། འདི་ལེན་ཡང་། འདི་ལེན་ཆོག་ར། འདི་ལེན་ན་ཏག་ཏག་ཡོད་མ། འདི་ལེན་བྱས་ན་ཡག་ཨོ་ཁེ། འདི་ལེན་ཚེ་རིང་སུ་སྣང་དག་ཡོད་མ། སྣང་དག་ཡོད་མ་ད། ཁོང་སྣང་དག་ཡོད་མ་རེད། ང་ད་བཞག་ཞིག་བསྡད་ཀྱི་ཡོད་ད། བཱས། ན་འདི་མི་བྱེད་ད། འདི་ནང་ལོགས་ནས་ཚུར་ལོག་ཤོག་ཁོ་རང་ག་རི་སྔོན་པོ་ཁོ་རང་བི་སྔོན་པོ་རེད་ཤི་དེ་རེད། མོ་ཊ་བི་སྔོན་པོ་རེད་ཤི་ར། ཁོ་རང་བི་སྔོན་པོ་རེད་ཤི། ཡང་འདི་ནང་ལོགས། ཨ་ནི། ड्राइवर साहब। ལ། ཨ་ནི་གར་ཅིག་ཡོད། ཨོ། ཡ་གཅིག་པོ་རེད། སེམས་མ་ལ་ད་ཡ་གཅིག་ བཱས་སི་ཊེན་ལ་ཡ་སྐྱེལ་དགོས་ར། བཱས་སི་ཊེན་ཡ་གཅིག་པོ་རེད། བཱས་སི་ཊེན་ཡ་གཅིག་དེ་རིང་ཡང་ཁོ་ནི་འགྲོ་འདོད་ཤ་ཚ་ད་ཡང་དུ་གོ་ཚེ། गली का बच्चा। ལི་ལི་གི་སྤུ་གུ་དུ། ད་དུ་གོ་ཚེ་ག་ཡང་བ། བཱས་ནང་འགྲོ་དེར་དེ། འདྲེན། चलो། ད་འགྲོ། ང་ཚོའི་འདི་ལ་ཅི་བྱེད། ཨོ་ཀེ། རྣམ་པ་ལྷན་རྒྱས་ཚང་མ། ད་ང་ཚོ་ད་ལྟ་ཡར་བཀྱག་འགྲོ་ཡ་ར། ཆུ་ཚོད་6་པ་ལ་བྷས་ར། 5་པ་ཡིན་ན་སྐར་མ་20་ཙམ་ཆགས་ས་ར། ཡ་ཡ། ཏིང་ཏིང་ཞིག་ཚང་མ་བརྙན་ཐུང་སྤྲོ་ཡོད་ར་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་རེ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་བྷས་ནང་སླེབས་ཚར་ཡིན་ར། དེ་བྷས་ནམ་བར་འདི་རེད། པཱ་ལགས་དང་ཅོ་ཅོ་གཉིས་ཀྱི་4A4B་འདི་མཐོང་གི་མི་འདུག་ཡ། ཕོ་ཀས་སླེབས་མི་འདུག་འདི། ཨ་ནི་སིཊ་དཔེ་ཡག་པོ་འདུག་ར། འདི་སིཊ་འདི་གི་ད་རེད་མེད། ཨ་ལེ་ཡ། འདི་གི་ནང་ལ་ཆོག་རེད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 ། འདི་ང་ཚོ་ད་ལྟ་པཱ་ལགས་དང་ཅོ་ཅོ་གཉིས་ཀྱི་སིཊ་འདི་རེད། ཨ་ནི་སེཕ་ཇར་ནི་ལབ་ཡ་ར། བྷས་དཔེ་སྐྱིད་པོ་འདུག་ད། ཨ་མ་བྷས་ལྷོད་ལྷོད་རེད། ལག་ཤི་མི་ཧོ་ལི་ཌེ་བྷས་དཔེ་སྐྱིད་པོ་འདུག་ད། བྷས་དེ་ལྷོད་ལྷོད། ཨ་ནི་ལྡི་ལི་བར་དུ་ཞོགས་པ་ལྡི་ལི་སྐྱེལ་ར། ལྷོད་ལྷོད་ར་ར། ཨ་ནི་ལྡི་ལི་ནས་ནི་ཅོ་ཅོ་དང་པཱ་ལགས་ལ་རུམ་ལྔ་ཚར་ཡ་ར། ང་ངོ་ཤེས་པ་ཡོད་ར། ཨ་ནི་ཞོགས་པ་ཕར་སླེབས་པ་དང་པཱ་ལགས་སླེབས། ཨ་ནི་ལྡེ་མིག་ལེན། རུམ་འགྲོ་ཡ་གཅིག་པོ་ར། ཨ་ནི་སང་ཉིན་ལྷོད་ལྷོད་ཅིག་འདི་གནངས་ཉིན་རྡོ་རྗེ་གདན་ཐོན་འགྲོ་ར། ཡ་ཡ། ཨ་ནི་ཁོ་རང་གཉིས་ནི་སེཕ་ཇར་ནི་ནི་ཧེ་པི་ཇར་ནི་ལབ་ཡ་ར། ཡ་ཡ། སྟོན་རིང་ཞོག་ཚང་མ་བརྙན་ཐུང་སྤྲོ་ཡོད་ར་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་རེ་བཀྲ་ཤིས་བདེ་ལེགས། ད་ལྟ་བྷས་ཐོན་འགྲོ་འདུག་ར་དེ། ཨ་ནི་ག་འདྲ་འདུག་ཚོར་བ་ག་འདྲ་འདུག་ཚོར་བ་ག་འདྲ་འདུག་ཚོར་བ་དེ་ད་ཕྱི་རྒྱལ་ལ་འགྲོ་རྒྱུ་འདྲ་འདུག་པཱ་ལགས་ཁོང་ཚོ་ཐག་རིང་པོ་ཅིག་ལ། ཟླ་བ་3་འགྲོ་འགྲོ་ར། རེད། འདི་བྱས་ན་ཡང་ཉོབ་ཏོ་འགྲོ་ད། འདི་པཱ་ལགས་ཁོང་ཚོ་འདི་ལ་ཡོད་རེད་དེ། འདི་སྒང་ལ་ཡོད་ར། གསུམ་པ་ལ་ཡོད་ར། པཱ་ལགས་ཀའོ་འདྲ་ཅིག་དང་འདི་ལ་ཡོད་རེད། འདི་སྒང་ལ། ད་འགྲོ་ཡ་ར་མགྱོགས་པོ་འགྲོ་ར། དེ་ཅ་ལག་འདི་ཚོ་བླུགས་ས་དཔེ་ཡག་པོ་འདུག་ར། དེ་འདི་ལ་ཡོད་ར་པཱ་ལགས་ཁོང་ཚོ། དེ་འདི་ལ་ད། བཱའི་བཱའི། མཐོང་གི་མི་འདུག་གི། འདི་སྒང་ལ་ཡི་གེ་བྲིས་དང་བྷ་རད་ལབ་ནས། བཱའི་ལབ་ཡ། བྷས་ད་ཨེ་རྫིག་པོ་དེ་ར། ཨ་ཚེ་རིང་། བྷས་ཨེ་རྫིག་པོ་ད། བྷས། བྷས་དེ་ཡོད་ཆ་ཆ། ཨོཾ་ཤཱནྟི་ཨོཾ། སེར་དེ། ཨ་ལ་ལ། ཡག་པོ་དེ་ཡག་པོ། ཨ་ནི་དེ་འདྲ་རེད་ཡ། ད་པཱ་ལགས་དང་ཅོ་ཅོ་ད་འགྲོ་འགྲོ་དེ་ར། ཨ་ནི་པཱ་ལགས་དང་ཅོ་ཅོ་ད་འགྲོ་འགྲོ་དེ་ར། ཨ་ནི་ད་ང་ཚོའི་གཅིག་པོ་རེད། ཨ་ནི་ལཱསི་ཊི་བཱའི་བཱའི་ལབ་ཡ་ར། ཟླ་བ་3་རྗེས་ལ་ཡང་ཐུག་ལོ་གསར་ཚར་ནས་མ་འདི་ཡ། ཨོ་ཁེ་དེ། ཨ་ནི་བཱའི་བཱའི་ལབ་ཡ་གཅིག་པོ་ལྷག་ཡོད་རེད་ཡ། ཨོ་ཁེ། སྟོན་གི་སྟོན་གི་བྱེད་གོ། ཨོ་འདི་རེད་དེ། དེ་དོ་དེ། ཁ་རས་གྱོན་དེ་ལ་ཡིན་པ་བྷས་ནང་སྒོ་ནས་ཡིན་ད། ཡ་ཡ། སྟོན་གི་སྟོན་གི་བྱེད་གོ། བཱའི་བཱའི། ཨེ། བཱའི་བཱའི། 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 ད་འགྲོ་སི་པཱ་ལགས་ཁོང་ཚོ་དེ། བཱའི་བཱའི། བྷས་ཐོན་ཡ་ར་ཞིག་ར། ཁེ་བྷས་ཐོན་སི། བཱའི་བཱའི། ཨེ་མཐོང་མི་འདུག་ཨའི། བྷས་ཐོན་སི་ར་ད། བྷས་ཅ་ལག་ཡ། ཆུ་ཚོད་6་པ་ཏག་ཏག་འགྲོ་ད་དེ། སྐར་མ་5་ནི། ཨ་མ་6་པ་ཚེ་མའི་སྐར་མ་5་ལ་ཐོན་སོང་། དེ་ལ་ད་ཧོ་ཏི། འདི་ག་ལ་ཨ་མ་ལན་བྲིས་འདུག་ད་བོད་པ་ཞིག་ལག་ཤི་མི་ཧོ་ལི་ཌེ་ཨ་མ་ལན་ཡ། འདི་མ་གཅིག་ཡོད་ཨ་མ་བྲིས་ཡོད་རེད། ཨོ། འདི་བྷས་བརྗེ་པོ་ལོག་ཚར་ཡིན་ས་རེད་ཨ། རེད་རེད་རེད། འདི་རྒྱ་གར་གྱི་བྱས་ཚར་ཡོད་ས་རེད་ཡ། སྔོན་མ་རྒྱ་གར་དང་བོད་པ་མཉམ་དུ་ཡོད་ར་ད། ད་འགྲོ་སོང་། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། ཨ་ནི་པཱ་ལགས་དང་ཅོ་ཅོ་ཐོན་འགྲོ་ཟེར། ཨ་ནི་དེ་རིང་གི་བརྙན་ཐུང་དེ་ག་རང་མཚམས་བཞག་ཡ་ཡིན། ཚང་མ་ཚེ་རིང་ལོ་བརྒྱ། ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཨ་ནི་སོ་སོ་ནང་མི་དང་ཕ་མ་མཉམ་དུ་འཆམ་པོ་ཅིག་འདི་རུ་ཞིག་ལ་ཡ་ར། འདི་ལ་ཡ། བཱའི། བཱའི་ཚེ་རིང་། བཱའི་བཱའི།